རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་ཐེངས་ཀྱི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་དང་དགེ་བཤེས་ལྷ་རམས་པ་འགོ་བ་བློ་བཟང་ཕན་བདེ་མཆོག་རྣམ་གཉིས། 2023ཟླ་བ་12ཚེས་7ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་དང་པོ་སེ་ར་ཐེག་ཆེན་གླིང་ཆོས་སྒར་དུ་གནང་ཡོད་པ་རེད། སྐབས་དེར་སེར་བྱེས་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་མཆོག་གིས་བཀུར་འོས་སྤྱི་འཐུས་གཉིས་དགེ་ལུགས་པའི་སྤྱི་འཐུས་ཡིན་པའི་ཆ་ནས་རི་བོ་དགེ་ལུགས་པའི་བཅའ་ཁྲིམས་ནང་དོན་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་དགོས་པ་དང་། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཚོ་ལ་གདོང་ལེན་མཐའ་གཅིག་ཏུ་དགོས་པའི་འབོད་སྐུལ་ཞུས་པར། དགེ་བཤེས་ཁག་ཅིག་གིས་དེ་ལ་མི་འདོད་པའི་རྣམ་འགྱུར་ཤུགས་བརྒྱབ་པ་དང་ཚོགས་ཁང་ནང་ནས་ཕྱིར་ཐོན་ཡོད་པར་བརྟེན། སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་མཆོག་རྣམས་ཀྱིས་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པའི་བརྙན་ཐུང་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བོད་མིའི་ངོས་ནས་བཙན་བྱོལ་གཞུང་གི་སྤྱི་འཐུས་རྣམ་པ་གཉིས་ཕེབས་དུས་ནང་ལ་ཚོགས་གང་རྒྱས་ཆེ་ཆེ་ཆེ་ཅིག་དང་དེ་འདྲས་ཅིག་ཡོད་པ་ཡིན་ན་ཡག་པོ་ཡོང་གི་རེད། དགེ་རྒན་རྣམ་པ་གཉིས་དང་བཀའ་མོལ་ཞུས་རྗེས་ཞོགས་ཀས་ག་རེ་ཟེར་དགོས་རེད་དེ། ཆོས་ར་དང་སྟབས་བསྟུན་ཅིག་ཚོགས་ན་ཡག་པོ་ཡོང་གི་འདུག་ཨོ་དེ་འདྲའི་བཀའ་མོལ་ཞུས་པ་ཡིན། བཀའ་མོལ་ཞུས་རྗེས་ཚོགས་པ་རེད། ཚོགས་ནས་ཁོ་རང་གཉིས་རྣམ་པ་གཉིས་ཀྱིས་དངོས་གནས་དྲང་གནས་བཀའ་སློབ་ཕེབས་སོང་བ། བཀའ་སློབ་ཕེབས་པ་ནང་བཞིན་ད་མཇུག་བསྡོམས་དེ་ལ་ངས་བཤད་ཡས་དེ་ཐུགས་རྗེ་ཆེ་ཞུ་ཡས་ཀྱི་མཛད་རིམ་དེ་རེད་དེ་རེད། འོ་དེ་ངས་ཐུགས་རྗེ་ཆེ་ཞུས་ཡིན། ད་ལྟ་དེ་སྤྱི་འཐུས་རྣམ་པ་གཉིས་ལ་ང་རང་གི་ངོས་ནས་ག་རེ་ཟེར་དགོས་རེད། འབོད་སྐུལ་ཞུ་ཡས་ཡིན། འབོད་སྐུལ་ཞུ་གི་ཡོད། འབོད་སྐུལ་ཞུ་ཡས་གཉིས་གསུམ་ཅིག་ཡོད། འོ་དེ་ངས་ཞུ་གི་ཡིན། ཞུས་ཡིན། ཁོ་རང་གཉིས་ལ་ཞུས་ཅན། ད་ལྟ་བར་དུ་ལོ་འདི་གས་ཤིག་འགྲོ་སོང་། དབུ་མའི་ལམ་དབུ་མའི་ལམ། ག་རེ་ཟེར་རོ་ཐམ་ཤི་ཐམ་གཉིས་ཀྱི་བསྡད་བསྡད་ཀྱི་འདུག་འདི་ལ་བསྒྱུར་བཅོས་གཏང་དགོས་འདུག་བོད་རང་བཙན་གྱི་ལངས་ཕྱོགས་བྱེད་དགོས་འདུག་བཤད་མཁན་མང་པོ་ཡོང་གི་འདུག་ཡིན་ཙང་ང་། དེ་གས་འདི་ལ་དེ་འདྲས་བཤད་མཁན་ཡོང་གི་འདུག་ཨོ་དེ་ཚོའི་ཐོག་ལ་དངོས་གནས་དྲང་གནས་རི་བོ་དགེ་ལྡན་པའི་བཅའ་ཡིག་ནང་ལ་ཡོད་རེད། ཨོ་ཁྲི་ཆེན་གོང་མ་རིམ་བྱོན་གྱི་ཐོག་ནས་མར་བཅའ་ཡིག་ནང་ལ་གྲོས་ཆོད་བཞག་བཞག་ཡོད། རི་བོ་དགེ་ལུགས་པའི་ངོས་ནས་བཙན་བྱོལ་གཞུང་གི་འཐབ་རྩོད་བྱེད་སྟངས་དེ་དབུ་མའི་ལམ་གྱི་ལངས་ཕྱོགས་དང་ལྟ་གྲུབ་ཡིན། འདི་གྲོས་ཆོད་ནང་ལ་ཡོད་རེད། ད་ལྟ་ཡིན་ན་ཡོད་རེད་དེ། ཨོ་དེ་འདྲས་འདུག་དེ་ཡིན་ཙང་ཀ་ཁོ་རང་རྣམ་པ་གཉིས་རི་བོ་དགེ་ལྡན་པའི་ག་རེ་ཟེར་དགོས་རེད། སྤྱི་འཐུས་རེད། རི་བོ་དགེ་ལྡན་པའི་སྤྱི་འཐུས་བསྐོས་བཞག་ཡང་མང་མོས་ཀྱི་འོས་བསྡུ་དེ་ནས་བྱུང་བཞག་པ་ཅིག་རེད། ད་དེ་འདྲས་ཀྱི་ཐོག་ལ་ཨོ་དེ་འདྲས་གྲོས་ཚོགས་ནང་ལ་དེ་འདྲས་བྱུང་དུས་སྒང་ལ་འདིའི་ཐོག་ལ་རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་རེད་བཞག་ཨོ་དེ་ཅིག་ཞུས་ཡིན་ངས། སོ་སོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་སོ་སོས་འཁྱེར་བསྡད་པ་ཅིག་ཆགས་བསྡད་ཡོད། འདི་ག་རེ་ཞུ་ན་བོད་རང་བཙན་རྩོད་ཡ། ཁ་སང་ང་ཚོ་དེ་དཀའ་ངལ་འཕྲད་པ་རེད། ང་དེ་འབད་འདོད་མེད། དང་པོ་དེ་ལ། ང་དང་ད་ལྟ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་ང་གཉིས་གཉིས་གྲྭ་པ་གྲྭ་རྐྱང་བྱས་ནས་ཡོང་པ་ཡིན། སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་ལ་ཡང་ཐོག་གོ་གནས་ཀྱི་དེ་འདྲས་ཡོད་པའི་དགེ་སློང་ཅིག་མ་རེད། དགེ་བཤེས་ཅིག་མ་རེད། ཆུང་དུས་ནས་ལོ་མང་པོ་ཤག་འཛིང་བྱས་ནས་བསྡད་ནས་དཔེ་ཆ་མཉམ་དུ་བལྟས་ནས་དཔེ་ཆ་མཉམ་དུ་ལམ་ཁ་གཅིག་སྒང་ལ་སྐྱོར་ནས་དེ་འདྲས་བྱེད་མཁན་གྱི་དགེ་སློང་གཅིག་རེད། ད་ད་ལྟ་ཡིན་ན་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་རེད། གདན་ས་འདིའི་གི་མཁན་པོ་གཅིག་རེད། ང་ཡིན་ན་ཡང་ག་གེ་ང་ཐོག་གོ་ས་ལ་འདི་གང་ཡང་མེད། རྩོད་པ་གང་ཡང་མེད། ད་ཁ་སང་གདན་ས་བསྡད་སྟངས་དེ་ག་འདྲས་ཅིག་འགྲིག་འདུག་ང་ཚོ་ལ་བཀའ་བཏང་སོང་། ཁྱེད་རང་བསྡད་བསྡད། ཁོ་ཕ་གིར་བསྡད། ངས་སྤྱི་འཐུས་རྣམ་པ་གཉིས་ལ་གུས་བཀུར་མེད་པ་མེད། རྡ་རམ་ས་ལ་ཡར་ཕྱིན་ནས་ཡི་གེ་མཛད་གཙོ་སྒང་ག་ལ་བསྡད་ས་གི་རིམ་པ་ཅིག་ཡོད་རེད། ད་རྗེས་མ་དེ་བུད་མེད་ཀྱི་སྤྱི་འཐུས་གཉིས་སླེབས་པ་ཡིན་ན་ད་ག་འདྲས་བཞག་ག་ང་བུད་མེད་ལ་མཐོང་ཆུང་མེད། བུད་མེད་ལ་ཐོབ་ཐང་སྤྲད་དགོས་ཡོད་ཟེར་ག་དུས་ཡིན་ན་རྩོད་མཁན་ཞིག་ཡིན། ད་ག་འདྲ་ཅིག་བཞག་ག་ད་གདན་ས་དེ་གི་མཚན་དོན་ག་འདྲ་ཅིག་ནས་བཞག་ག་ཁ་སང་ང་ལ་ཁྱེད་རང་བསྡད་བསྡད་ལབ་སོང་། དེ་གཅིག་རེད། རིམ་པ་གཉིས་པ་དེ་ལ་ངས། ད་སྐབས་གོང་མ་ལ་ཡིན་ནའི་སྐབས་ཁོ་རང་ཚོ་མདུན་ལ། ད་ལྟའི་སྤྱི་འཐུས་རྣམ་པ་གཉིས་ལ་ཟེར་གྱི་ཡོད་མ་རེད། སྐབས་གོང་མའི་གྲོས་ཚོགས་གཅིག་གི་ཚོགས་དུས་གཅིག་ལ་སྤྱི་འཐུས། ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་བྱུང་སོང་། མཚན་སྨད་ཞུ་མཁན་བྱུང་སོང་། ཡིན་ཙང་ང་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་དང་པོའི་ནང་ལ་རྒྱལ་བ་རིན་པོ་ཆེ་དེ་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་རེད། འོ་དེ་ཡོད་རེད། ཡིན་ཙང་ང་བླ་ན་མེད་པའི་དབུ་ཁྲིད་འཁོད་ཡོད་པ་ཡིན་དུས་སྒང་ལ། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་མཚན་དོན་སྲུང་སྐྱོབ་བྱེད་ཡས་དེ་གལ་ཆེན་པོ་རེད་ཤག་ཡིན་ཙང་དེ་འདྲའི་ཞུ་མཁན་བྱུང་ན་དེའི་ཐོག་ལ་དངོས་གནས་དྲང་གནས་ཀྱི་གདོང་ལེན་གནང་རོགས་གྱིས། འོ་དེ་ཞུ་ཡིན་ངས། དེ་ཞུ་དུས་ང་ལ་ཁོ་རང་སྤྱི་འཐུས་ད་ལྟ་ག་རེ་ཟེར་དགོས་རེད། རྒན་དགེ་བཤེས་དེ་ག་རེ་ཟེར། གོ་ག་རེ་ཟེར་དགོས་རེད། བློ་བཟང་ཕན་བདེ་ཟེར། ད་ཁོ་རང་གི་དྲི་བ་ཡིན་པས། ག་རེ་ཟེར། ང་ལ་དྲི་བ་ཡིན་པས། ང་ག་རེ་ཟེར་དགོས་རེད། འབོད་སྐུལ་ཡིན་ཟེར། ངས་འབོད་སྐུལ་ཡིན་ཟེར། དང་པོ་ནས་ངས་འབོད་སྐུལ་ཡིན་ཟེར་ཞུས་ཚར། དྲི་བ་བཏང་ཆོག་མ་རེད་དེ་ངས། ངས་འདི་སྐད་ཆ་བཤད་ཡོང་དུས་སྒང་ལ། ངས་གྲོས་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དུ་ཞུ་གི་འདུག་ཟེར་དུས་སྒང་ལ་ལམ་སང་ཁོ་རང་གིས་ང་ལ་བྱས་འདི་གསུངས་སོང་ཨ། ཡོད་མ་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོད་མ་རེད་ད། སུ་རེད་མིང་སྟོན་ཞིག་ཟེར་སོང་ཨ། ཡང་ང་ལ་བྱས་སྐད་ཤུགས་ཆེན་པོ་བྱས་བྱས། འདི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁོ་རང་ལ་འདི་ཁ་པར་ཡོད་མ་རེད། ཡིན་ཙང་གཅིག་བྱས་ན་དགེ་འདུན་མང་འདི་གསན་ཡོད་ཀྱི་མ་རེད། གང་ལྟར་འདི་ལབ་སོང་ཨ། འདི་ལབ་པ་ཡིན་ཙང་ངས་ཡང་དེ་ནི་སྐད་ཤུགས་ཆེན་པོ་བཏོན་ཡིན། བཏོན་དགོས་ཀྱི་རེད་དེ། ངས་བཤད་ཡས་དེ། རྒྱལ་བ་ཐམས་ཅད་མཁྱེན་པ་ལ་མཚན་སྨད་ཞུ་གི་འདུག་དེའི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འོ་དེ་བྱེད་རོགས་གྱིས། དེ་ལ་གདོང་ལེན་བྱེད་རོགས་གྱིས་ངས་དེ་ཞུ་ཡིན། དེ་ཞུ་དུས་སྒང་ལ་ངས་སྐད་ཆེན་པོ་རྒྱག་དུས་སྒང་ལ་ཕ་གིའི་ཚོགས་འདུ་ནང་ལ་ཕེབས་མཁན་དེ་ཚོ་གདོང་འདྲེ་རྒྱལ་ལ་ཡོད་མཁན་དགེ་བཤེས་རྣམ་པ་ཚོ་ཡར་ལངས་ནས་ཕེབས་སོང་ཨ། དེ་ལ་བྱེས་སྨད་གཉིས་ཀ་གི་དགེ་བཤེས་ཡོད་བ། ཧ་གོ་བ་བྱས་པ་རེད། ཧ་གོ་སོང་། ངས་རྒྱལ་བ་རིན་པོ་ཆེ་གི་བཀའ་དང་མི་མཐུན་པ། བཙན་བྱོལ་གཞུང་གི་ལམ་ག་རེ་ཟེར། ཆབ་སྲིད་དང་མི་མཐུན་པ་རྒྱབ་འགལ་ཅིག་ངས་བཤད་ཡོད་ན་ལངས་ནས་འགྲོ་ན་འགྲིག་གི་རེད་དེ། འོས་པ་ཅིག་རེད་དེ། ངས་ཧ་གོ་སོང་ཨ། ངས་རྒྱལ་བ་རིན་པོ་ཆེ་གི་བཀའ་སྲོལ་དབུ་མའི་ལམ་གྱི་གཏན་འབེབས་བྱས་བཞག་པ་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགེ་ལུགས་སྤྱི་འཐུས་ངོས་ནས། འོ་དེ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོང་དུས་སྒང་ལ་འདི་ལ་གདོང་ལེན་བྱེད་དགོས་འདི་ཞུས་པ་ཡིན། ད་འདི་འགྲིག་མི་འདུག་ཟེར་གྱི་ཡོད་རེད་པས། ཧ་གོ་སོང་ཨ། བཤད་ན་རྒྱལ་བ་ཐམས་ཅད་མཁྱེན་པ་བཤད་ཀྱི་ཡོད་ཨ། རྒྱལ་བ་ཐམས་ཅད་མཁྱེན་པ་ག་ཚད་བཤད་ཀྱི་ཡོད། བཀའ་དྲིན་དྲན་དགོས་རེད། ད་ལྟ་དེ་ང་རང་ཚོ་སྐྱེ་བོ་བརྒྱ་པ་ཅན་དེ་ཉམས་ཀྱི་བསྡད་རྒྱུ་ཡོད་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་རེད། ཧ་གོ་སོང་ཨ། ད་དྲན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡར་དགུང་ལོ་90་ཕེབས་ཡོང་གི་འདུག་ད་ང་རང་ཚོ་འདི་གྲ་འགྲིག་པོ་ཡོད་སོང་། གྲ་འགྲིག་པོ་ཡོད་མེད་ཧ་གོ་གི་རེད། མི་ཚེ་རིང་པོ་བསྡད་དང་ཧ་གོ་གི་རེད་ད། སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་མར་བཀའ་སློབ་གནང་། འབོད་སྐུལ་ཞུ་དུས་ག་འདྲས་བྱས་སོང་། འབོད་སྐུལ་གཉིས་ཞུས་སོང་། དང་པོ་དེ་ལ་ཁྱེད་རང་གཉིས་དགེ་ལུགས་ཀྱི་སྤྱི་འཐུས་ཡིན་པའི་ཆ་ནས། རི་བོ་དགེ་ལྡན་པའི་བཅའ་ཁྲིམས་ཀྱི་ནང་ལ་ང་ཚོ་དགེ་ལུགས་ཆ་ཚང་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དབུ་ཁྲིད་པའི་ལམ་སྟོན་གནང་བའི་དབུ་མའི་ལམ་གྱི་ཐོག་ལ་ང་ཚོ་འགྲོ་ཡ་ཡིན། བཅའ་ཡིག་ནང་ལ་འཁོད་ཡོད་རེད། འདི་ནང་བཞིན་འགྲོ་ཐུབ་པ་བྱེད་རོགས་གྱིས། འདི་གསུངས་སོང་། དོན་དག་དེ་འདི་རེད། དང་པོ་དེ། མ་ཤེས་ན། དོན་དག་གཉིས་པ་དེ། གྲོས་ཚོགས་གོང་མ་གཅིག་གི་སྒང་ལ་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ལ་མཚན་སྨད་དངོས་སུ་ཞུས་སོང་། འདི་ཞུས་ན་འགྲིག་གི་མི་འདུག་འདི་ལ་ཁྱེད་རང་ཚོ་གིས་འདི་གདོང་ལེན་བྱེད་དགོས་ཀྱི་འདུག་དོན་དག་གཉིས་པ་དེ་འདི་རེད། འདི་མ་གཏོགས་གང་ཡང་ཞུས་མ་སོང་། འདི་ཡང་ངེད་ཀྱི་རེ་སྐུལ་ཡིན་གསུངས་སོང་། ཡིན་ན་ཡང་། ངས་འདིའི་ནང་ལ་ཡོད་པའི་ཚོགས་འདུ། ཁ་སའི་ཚོགས་འདུ་ནང་ལ་ཕེབས་པའི་འདིའི་ནང་ལ་གདན་གསུམ་གྲྭ་ཚང་དྲུག་རྒྱུད་གྲྭ་སྟོད་སྨད་གཉིས། རྣམ་རྒྱལ་གྲྭ་ཚང་དང་བཅས་པའི་དགེ་འདུན་ཡོད་རེད། ཡིན་ན་ཡང་བདུན་གྲལ་ནང་ལ་བཞུགས་མཁན་མང་ཆེ་བ་འདི་གདན་ས་འདིའི་གི་དགེ་བཤེས་རྐྱང་རྐྱང་རེད། ག་འདྲས་བྱས་སོང་། ཞབས་འདྲེན་རེད་ད། ཞབས་འདྲེན་རེད། ཤུགས་རྒྱབ། མཁན་རིན་པོ་ཆེ་གིས་དེ་ནས་མར་བཀའ་སློབ་གནང་གིན་གནང་གིན་ཡར་ལངས། འགྲོ། འོ་དེ་རེད་ད། ལྡོག་ཆ་བ་དེ་བསྟན་པ་རེད་ད། གདན་ས་དེ་གི་ཞབས་འདྲེན་ཞུས་པ་རེད། མཁན་རིན་པོ་ཆེ་གིས་མ་གསུང་ཡས་དེ་ཁྱེད་རང་ཚོ་འདོད་པ་མེད་ན་ཡང་། དགོངས་དགོས་རེད་བཟོད་པ། སྒྲིག་ལམ་ཡོད་རེད་ད། བཞག་བཞག་ན། ཅིག་སེམས་བསྐྱེད་ཅིག་བྱེད་ཀྱི་ཡོད། བྱང་ཆུབ་སེམས་སྒོམ་གྱི་ཡོད། འདི་རེད་ད། ལྡོག་ཆ་དེ། སྟོན་སོང་ང་ཁ་སང་། འོ་དེ་ཅིག་ཞུ་ཡ་ཡིན། ད་མ་ཞུས་རང་ཞུས་རེད། མགོ་ལ་དེ་ཉིད་ཀྱི་སྒྲིག་ལམ་མ་ནན་ན་བསྟན་བཤིག་རེད། ང་བསྟན་བཤིག་སྒང་ལ་བསྡད་འདོད་མེད། ཁྱེད་རང་ཚོ་རྣ་བར་འགྲོ་ན་མ་འགྲོ་ན་ངས་འདི་ཞུ་ཡ་དེ་ངའི་གོ་སྐབས་རེད། ངའི་ལས་འགན་རེད། ཧ་གོ་གི་རེད་བ། མཁྱེན་གྱི་ཡོད་རེད་བ། གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད་ད། ད་ང་རང་ཚོ་གི་གནང་སྟངས་དེ་དེ་འདྲའི་ཅིག་བྱས་ནས་གནང་ན་འགྲོ་ན། ཁ་སང་དེའི་ནང་ལ་ང་ཡར་ལངས་འགྲོ་མཁན་ནང་ནས་ངས་ད་གང་ག་ངོ་ཤེས་ཀྱི་མི་འདུག་དགེ་བཤེས་ཁ་ཤས་ཀྱིས་ངས་ངོ་ཤེས་ཀྱི་འདུག་གྲྭ་ཚང་གཉིས་ཀ་ནས་འདུག་བཞག་བཞག་ན་ཕ་གོང་ས་སྐྱབས་མགོན་ཆེན་པོ་དེ་བ་མཇལ་ཁ་ཅིག་ག་རག་ཨ་རག་མ་རག་ལྟ་མཁན་གྲས་དེ་རེད། ད་ལྟ་ཁ་སང་མཁན་རིན་པོ་ཆེ་གིས་འབོད་སྐུལ་དེ་ཞུ་དུས་གོང་ས་སྐྱབས་མགོན་ཆེན་པོ་ལ་མཚན་སྨད་ཞུས་པའི་སྐབས་ལ་དེ་ཁ་སང་གྲོས་ཚོགས་ནང་ལ་འདི་ལ་གདོང་ལེན་བྱེད་རོགས་ཅེས་ཞུ་དུས་ཡར་ལངས་ནས་འགྲོ་མཁན་གྲས་དེ་རེད་ཤག་ཁ་གཏིང་མ་ཚུགས་པ་རེད། གཞན་དག་མ་བྱུང་ན་ཡང་མིའི་བཟང་སྤྱོད་ཅིག་དགོས་རེད་བ། གྲྭ་པའི་གི་བཟང་སྤྱོད་ཅིག་སྟོན་མ་ཐུབ་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འཇུག་གི་འདི་བཟང་སྤྱོད་ཅིག་སྟོན་མ་ཐུབ་ན་མིའི་བཟང་སྤྱོད་ཅིག་དགོས་ཀྱི་རེད། ལང་གི་མ་རེད་ད། ཕྱི་ལོགས་ལ་དེ་འདྲས་ཚོགས་པ་ཚོགས་པའི་ཚོགས་འདུ་ཚོགས་པའི་སྐབས་ལ་བགྲོ་གླེང་བྱས་པའི་སྐབས་ལ་སོ་སོའི་དེ་འདོད་པ་མ་བྱུང་ན་ལངས་ནས་འགྲོ་གི་མ་རེད། ཤུ་ཤུ་ལབ་གི་མ་རེད། དགོངས་པ་ཡག་པོ་བཞེས། དགོངས་པ་ཡག་པོ་བཞེས། འོ་ཡ། དངོས་གནས་ངས་འདི་ཐུགས་བསམ་ཡག་པོ་བཞེས་བྱས་མ་འོངས་པ་ལ་དེ་འདྲས་མ་ཡོང་ཡ་གི་འདི་བྱེད་ཤོག་མ་གཏོགས་ཅིག་ལ། ང་ཚོའི་ཡིན་ན་དངོས་གནས་དྲང་གནས་ཀྱི་རེད། བཙན་བྱོལ་གཞུང་གི་དངོས་གནས་དྲང་གནས་དབུ་ཁྲིད་ཆོལ་ཁ་སུ་ནས་ཕེབས་པ་ན་འགྲིག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དང་མཐུན་པ་ཅིག་དང་བཙན་བྱོལ་གཞུང་གི་དངོས་གནས་དྲང་གནས་བཀའ་དང་མཐུན་པ་སུ་བྱེད་ན་སུ་གཅིག་ལ་ང་ཚོ་སུ་གཅིག་ཡིན་ན་གུས་ཞབས་བྱེད་ཀྱི་རེད་མ་གཏོགས་ཅིག་ལ་དེ་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། དེ་བྱེད་དགོས་ཡ་མི་འདུག་བ་དེ། རྒྱལ་བ་རིན་པོ་ཆེ་ག་ཚད་བཀའ་ཕེབས་ཀྱི་འདུག་དེ་སུ་ལ་བཀའ་གནང་གི་ཡོད་རེད་དེ། ང་རང་ཚོ་དེ་གའི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གསུམ་ལྡན་ལ་བླ་མ་ཟེར་མཁན་དེ་གའི་དེ་གའི་ཡག་པོ་ཅིག་ནུས་པ་བཏོན་སོང་ན་དེ་གའི་ནུས་པ་དེ་གའི་དངོས་གནས་དྲང་གནས་ཀྱི་མ་སྤྱི་ཚོགས་ནང་ལ་དེ་ཕན་ཐོགས་དང་ཤུགས་རྐྱེན་ཐེབས་ཀྱི་རེད། ང་རང་ཚོ་དེ་འདྲ་དངོས་གནས་ཕྱོགས་རིས་མེད་པ་ཡག་པོ་ཅིག་དངོས་གནས་དྲང་གནས་ཀྱི་སོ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 ་གི་དངོས་གནས་དྲང་གནས་ཀྱི་ཐོབ་ཐང་དེ་སུ་ལ་ཡིན་ན་བླུག་ཆོག་ཡ་ཡོད་རེད་དེ། ཐོབ་ཐང་ཡོད་རེད་དེ། སུ་གཅིག་ལ་ང་ཚོ་བཀག་སྡོམ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དངོས་གནས་དྲང་གནས་ཕྱོགས་རིས་མེད་པ་ཅིག་དང་དེ་འདྲས་བྱས་པ་ཡིན་ན། དངོས་གནས་དྲང་གནས་གདན་ས་ཆེན་པོ་དེ་འདྲས་ཅིག་ཡིན་མིན། འདི་ང་རང་ཚོ་ཆོལ་ཁ་གསུམ་གཅིག་པོ་མ་རེད་ད། རྒྱལ་ཁབ་ག་རེ་ཟེར་དགོས་རེད། བདུན་བརྒྱད་དགུ་བཅུ་གི་དེ་གྲྭ་པ་ཡོད་རེད་དེ། གདན་ས་གྲྭ་ཚང་ཟེར་ཡས་དེ་ཆོལ་ཁ་གསུམ་གཅིག་པོ་གི་གྲྭ་ཚང་མ་རེད། བོད་ལ་ཡིན་ན་ད་ག་རེད། སོག་པོ་ཡོད་རེད། རྒྱ་མི་ཡོད་རེད། འོ་དེ་རེད། ཡིན་ཙང་ཀ་མ་འོངས་པ་ལ་དངོས་གནས་དྲང་གནས་དེ་འདྲས་མ་ཡོང་ཡ་གི་ཐུགས་བསམ་བཞེས་བྱས། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་དྲན་པ་བྱས་བྱས། འོ་དེ་གནང་ན་ཡག་པོ་ཡོད་རེད་དེ། དེ་གནང་དགོས་ཀྱི་རེད། འོ་དེ་འདྲའི་བྱེད་མཁན་བྱུང་སོང་ན་མ་འོངས་པ་ལ་དེ་ནི་ག་འདྲ་ང་རང་ཚོ་མི་ཚེ་རིང་པོ་བསྡད་ཀྱི་རེད། འོ་དེ་ནི་ག་འདྲ་བྱེད་དགོས་འདུག་འོ་དེ་འདྲ་ཡིན་ད། དེ་ངས་དེ་རིང་ནན་པོ་ཅིག་ཞུ་དགོས་དེ་ཡིན། དགེ་འདུན་ཚོགས་ཆེན་པོ་ཡོད་ཙང་རྐང་ཚོ་ངས་ཞུས་ཡིན། དེའི་ཐོག་ལ་དངོས་གནས་དྲང་གནས་ཀྱི་ཚང་མ་ལས་སྣེ་སུ་དང་སུ་ཡིན་ན་འཐུས་ཤོར་མ་འགྲོ་བ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བ་ཅིག་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་གཞུང་གི་དེ་ནི་ལངས་ཕྱོགས་དང་འགལ་བསྡད་པ་བྱས་སོང་ན། དངོས་གནས་དྲང་གནས་ཀྱི་འདི་ལ་འདི་བྱེད་དགོས་རེད། འོ་ངས་ཅིག་ཞུ་ད་མ་ཞུས་ན་འགྲིག་གི་མི་འདུག་འོ་འདི་ཐུགས་ལ་འཇགས་པ་གནང་རོགས་གྱིས། ད་འདི་ད་མ་ཞུ་རང་ཞུ་ཐུག་སོང་སྟེ། འོ་འདི་འདྲས་ཅིག་ཡིན། ད་གང་ཞུ་བ་དེ་ཕྱག་ལེན་སྐྱོང་བ་ཅི་ནས་ཀྱང་བཀའ་དྲིན་སྐྱོང་བར་ཞུ། རྨད་བྱུང་སྲས་ཀྱི། ང་ཚོས་རྒྱལ་བ་རིན་པོ་ཆེ་གི་དམ་བཅའ་ཕུལ་ས་འདི་ད་བཀའ་གནང་བྱས་ང་ཚོས་དམ་བཅའ་འདི་ལེན་པ་ཙམ་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་འདི་གཙང་མ་ཆགས་རེད་ལབ་ན་དུས་ནམ་ཡང་གཙང་མ་ཆགས་མ་རེད། འབྲེལ་བའི་ཡི་གེ་སྣ་གཅིག་ཞིག་གྲོས་ཚོགས་ར་བའི་མདུན་ལ་སླེབས་ན་དང་པོ་དྲངས་ནས་ལོག་ནས་དགག་པ་རྒྱག་གི་ཡིན་ཟེར་དེ་ཞུ་གི་ཡོད། ཨ་ནི་ཁྲིམས་ཞིབ་ཁང་དང་འབྲེལ་ནས་བཀའ་མོལ་ག་རེ་སླེབས་པ་ཡིན་ན་ལག་པ་གནང་བཅར་ཡ་དེ་དམ་བཅའ་ དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། ཡིག་ཆ་ཨང་39པའི་འགྲོ་སྟངས་དེ་གཙང་མ་ཅིག་མ་ཆགས་ཀྱི་བར་དུ། ཁྲིམས་ཞིབ་པ་རྣམ་པ་གསུམ་དང་འབྲེལ་བའི་གི་ཁྲིམས་འཆར་ཡིན་ན་འདྲ། གྲོས་ཆོད་ཡིན་ན་འདྲ། ཨ་ནི་བཀའ་འཁྲོལ་ཡིན་ན་འདྲ། ག་རེ་འདྲ་ཅིག་ཡིན་པ་ཡིན་ན་ཡང་འགྲོ་ཐུབ་ཡ་ལ། ག་རེ་ཟེར་བ་ད་འགྲོ་ཡ་ལ་ཡ། དགག་པ་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས། ཚེ་མི་བརྩི་ན་ཕ་ལྷ་བརྩི་དགོས་ཡོད། ཚེ་འདྲེ་བརྩི་ན་ཕ་ལྷ་བརྩི་ཤེས་མཁན་མི་དེ་མེད། སྡིག་སྒྲུབ་མ་བྱེད། ངས་དོན་དག་ག་རེ་ཞུ་དགོས་ཡོད་ཟེར་ན། ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ད་ལྟ་ཁྲིམས་ཞིབ་པ་ཡིན་ཟེར་མཁན་གསུངས་ཏེ། ངན་པ་རྒྱབ་ལངས། སྐྱེ་དམན་ཤུགས་ལ་ཇག་པ། དེ་ལངས་ནས་ཡར་སླེབས་འཇོག་རེད། དཔུང་སྒྲིག་བྱས་ནས་ཡར་སླེབས་འཇོག་རེད། རྩ་བ་ཉིད་ནས་ཁྲིམས་མཐུན་ལ་ངོས་འཛིན་ཞུ་ཐུབ་ཀྱི་མ་རེད། འོ་དེ་ཞུ་ཡ་ཡིན། སུ་འགྲོ་དང་འགྲོ་ཁྱད་པར་ཅི་ཡང་མེད། དེ་ཡིན། 2023ཟླ་12ཚེས་8ཉིན་སྦེལ་ཀོབ་ལུགས་ཟུང་བསམ་འགྲུབ་གླིང་ཚོགས་ཁང་དུ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་གིས་མང་ཚོགས་ལ་གསུང་བཤད་དབུ་འཛུགས་གནང་མ་ཐག་མི་མང་གི་ངོས་ནས་སྙན་ཞུ་ཞིག་ཕུལ་ཡོད་པའི་ནང་དོན་གཙོ་བོར། སྔོན་མ་ཡིན་ན་བཀུར་འོས་སྤྱི་འཐུས་རྣམ་པ་ས་གནས་སུ་འཚམས་གཟིགས་དང་མང་ཚོགས་ལ་ཆབ་སྲིད་ཀྱི་ལམ་སྟོན། བདེ་སྡུག་གཟིགས་ཞིབ་ལ་ཕེབས་སྐབས་དགའ་ཚོར་དང་གུས་བཀུར་ཞུ་གི་ཡོད། ད་ཆ་ཁྱེད་རྣམས་ཕེབས་སྐབས་བློ་ཕམ་དང་སྐྱོ་སྣང་ཡོང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོར་མཚན་བཀོད་སྙན་ཞུ་ཕུལ་ནས་རྒྱལ་བའི་བཀའ་བཞིན་ཡིད་གཉིས་ཐེ་ཚོམ་མེད་པར་ཤར་བསྐྱོད་བྱ་རྒྱུའི་དམ་བཅའ་བཞག་པའི་རྗེས་དམ་འབུལ་ཟིན་ནས་གྲོས་ཚོགས་ཚོགས་སྐབས་གོ་བོ་བློ་བཟང་ཕན་བདེ་ལགས་ཁྱེད་རང་གིས་གཙོས་སྐུའི་སྤྱི་འཐུས་ཁག་ཅིག་གིས་ཁྲིམས་ཞིབ་པ་གསུམ་རྐུ་མ་རེད། ཇག་པ་རེད། རྐུ་མའི་རྒྱབ་ལ་ཇག་པ་ལངས་པ་རེད་ཅེས་ཁྲིམས་ཁང་གཏོར་ནས་དམངས་གཙོ་ཀ་བ་གཅིག་མེད་པ་བཟོ་རྒྱུའི་འཆར་རྩིས་ངན་པ་ཞིག་རེད་འདུག་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་སྒྲིག་བསྐྱར་བཅོས་གནང་སྟེ་ཁྲིམས་ཞིབ་པ་འཕྲལ་དུ་བསྐོ་གཞག་གནང་དགོས་པ་དེ་མ་གནང་བར། གནང་མ་དགོས་པའི་མང་ཚོགས་ལ་ལམ་སྟོན་བཀའ་སློབ་དགོས་དོན་མེད་ཅེས་མི་མང་ཚོགས་ཁང་ནས་ཕྱིར་ཐོན་འགྲོ་བའི་བརྙན་ཐུང་ཞིག་གཤམ་ལ་གཟིགས་གསོལ་ཡོད་པ་ཞུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་ལས་འགན་མི་མང་གི་འགན་འཁུར་གནང་སྟངས་ཀྱི་ཐོག་ནས་ད་ག་ཚད་ལོ་ལྔ་གི་རིང་ལ་ཁོ་རང་ཚོ་སྤྱི་འཐུས་གནང་བའི་སྐབས་སུ་ལ་ཨ་ནི་མི་མང་ལ་ལོ་གཉིས་དང་ཕྱེད་ཀ་ས་གནས་ས་ཐོག་ལ་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་གི་རིང་ལ་ཕར་བགོ་བཤའ་རྒྱག་བྱས་ནས་སྤྱི་འཐུས་གཉིས་གཉིས་བྱས་ནས་ནི་ས་གནས་ལ་ཨ་ནི་ཕེབས་ནས་གཟིགས་སྐོར་གནང་ཡ་དང་འཚམས་གཟིགས་གནང་ཡ་དང་ང་རང་ཚོ་འཛིན་སྐྱོང་གི་ཐོག་ནས་ཕྱག་ལས་གནང་སྟངས་གནང་ཕྱོགས་འདི་ཚོ་ལ་ཏག་ཏག་འགྲོ་འདུག་འགྲོ་མི་འདུག་ག་དུས་འདོད་པ་མ་ཁེངས་པ་ག་རེ་འདུག་འདི་ཚོ་རིགས་འདི་ཚོ་ཚང་མ་གནད་དོན་མཁྱེན་པའི་ཐོག་ནས་ཡོད་པ་ནང་བཞིན་གྱི་ཨ་ནི་ད་རེས་འདིའི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོང་དྲི་བ་གནང་མཁན་ཅིག་ཡིན་པ་ཡིན་ན་འདི་ལ་བཟང་སྤྱོད་དང་ལྡན་པ་གནང་རོགས་བྱེད་ཟེར་ངས་འདི་མ་གཏོགས་ཀྱི་ཡང་དེ་འདྲས་ཀྱི་ཅིག་གི་ཨ་ནི་ཅིག་མ་གཏོགས་ཁ་བོ་དང་དེ་འདྲས་རང་བཞིན་གནང་བ་ཡིན་ན་ཨ་ནི་ཏག་ཏག་རྩ་ལ་འགྲིག་གི་མ་རེད་ཟེར་ནས་ངས་འདི་ཞུ་ཡས་ཡིན། ཚང་མ་ལ་འབོད་སྐུལ་རང་ཡིན། ཅི་རེད་ནི་རྣམ་པ་ཚོ་དང་དེ་ནི་ལས་རིམ་གྱི་ཏག་ཏག་ཅིག་སེམས་ནང་ལ་ནང་ཟེར་ནས་ཨ་ནི་བདག་རང་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ཐུགས་རྗེ་ཆེ། ད་མི་མང་ཚང་མ་ལངས་སོང་། ད་ག་ཚོད། སྤྱི་འཐུས་ཨ་འབྲུག་ཚེ་བརྟན་ཡར་བཞེངས་པ་དང་མི་མང་ཚང་མ་ལངས་སོང་། སྤྱི་འཐུས་རྣམ་པ་གཉིས་ལྷག་ཤག་མི་མང་ཚང་མ་ལྷག་སོང་། མི་མང་10%མ་གཏོགས་ལྷག་མ་སོང་། བརྒྱ་ཆ་མང་བ་པུ་ར་ཐོན་སོང་། ཨོ་ད་མི་མང་ཚང་མ་ལངས། ད་ལྟ་ཅིག་ས་དགེ་སྤྱི་འཐུས་ཕྱོགས་བསྐྱོད་ཟེར་དེ་སྤྱིར་བཏང་འགོ་བཙུགས་ཡ་དེ་ད་ཕལ་ཆེར་དེ་སྐབས་གཅིག་གཉིས་ཅིག་ཟིན། ལོ་གཅིག་ནས་ཕལ་ཆེར་གཅིག་ཡིན་པ་འགྲོ་ཡོད། ཏག་ཏག་དྲན་གྱི་འདུག་དེ་ནས་གི་ད་ཅིག་གཙོ་བོ་དེ་ཅིག་མི་མང་གི་བདེ་སྡུག་ལྟ་ཡ་དང་ད་རང་ལ་ད་ཅིག་གཞན་སྐོར་སོང་བ་ནང་བཞིན་ཅིག་འཛིན་སྐྱོང་གི་ལས་ཀ་ཚོ་ནི་ས་གནས་ས་ཁོངས་ལ་ག་རང་ཟིན་ན་ཚད་ལྡན་དུ་ཡོང་གི་འདུག་ཡ་མི་འདུག་ནི་དེ་ཚོ་ལྟ་ཡ་རེད། ཡིན་ན་ད་ཁ་སང་དེ་རིང་གནས་སྟངས་དེ་རུ་རྦད་དེ་ལོག་པ་ཆགས་ཡོང་ད། ས་དགེ་སྤྱི་འཐུས་ཕྱོགས་བསྐྱོད་ཟེར་དེ་དངོས་གནས་དྲང་གནས་བྱས་ན་དང་པོ་ཡིན་ན་ཁོ་རང་ཚོ་བྱས་ན་རྒྱན་བརྒྱབ་ནས་ན་ར་ཅིག་ག་བ་ཁྱེར་ན་གང་ན་དེ་ལ་འགྲོ་དགོས་ཡོད། ཁོ་རང་ཚོ་དེ་ཅིག་མི་འདུག་བ། སོ་སོ་བྱས་ན་ཕ་ཡུལ་གཅིག་པ་ག་བ་ལ་མང་བ་འདུག་ནི་སོ་སོ་ལ་ཅིག་ལྟོ་བ་ལ་འབྲེལ་ལམ་དུ་ག་བ་ལ་འདུག་ནི་དེ་ལ་ལྟ་ནས་ནི་ས་གནས་དང་ཕར་ཚུར་བརྗེ་པོ་བརྒྱབ། ནི་སོང་ཅིག་རྟགས་མ་འགྲོ་དེ་རྫུན་མ་འགྲོ་དགོས་ནི་ཅིག་ས་གནས་ས་མང་པོ་ཅིག་ཡོད་པ་ནི་སེར་ད་ད་ལོ་འགྲོ་ན་ད་དངོས་སུ་ལྟ་བུ་ཆེ་བོ་ཆགས་སོང་། ནི་ཅིག་སེ་ར་རང་ལ་བྱུང་རྒྱུ་རེད། དེ་ནི་ད་དེ་རིང་འདི་ལ་བརྗོད་གཞི་ད་ཚོ་གང་ལ་ཡིན་ན་ཁོ་ཚོས་སྙན་པོ་ཞེ་པོ་བཤད་གི་འདུག་བ། ཅིག་འཛིན་སྐྱོང་གི་ལས་ཀ་ཚོ་དེ་ཏག་ཏག་འགྲོ་གི་ཡོད་དམ་མེད་ནི་ཅིག་དེ་རེད་ཟེར་གི་འདུག་བ། འཛིན་སྐྱོང་ལས་ཀ་བར་འཛིན་སྐྱོང་ལས་ཀ་གང་པོ་བྱེད་ནོ་དང་འགྲོ་གི་མི་འཇུག་ནོ་ཁོ་རང་ཉིད་རེད་བ། འོ་རེད། དེ་རེད། ནི་དམིགས་བསལ་གྱི་ཅིག་འདི་རེད་ཅིག་ཕྱོགས་བསྐྱོད་ཡིན་ཟེར་ན་སྤྱི་འཐུས་མར་དེ་བཏང་དེ་བྱས་ན་སྡེ་ཚན་ཁག་སོང་ན་སློབ་གྲྭ་ཁག་དང་ཚོ་བཏང་བ་ཡིན་ན་དེ་མིག་དཔེ་ངན་པ་ཞེ་པོ་བསྟན་གི་རེད། འོ་ར། ངའི་གྲོགས་པོ་ཅིག་གི་སྒོ་མོ་འདི་ལ་སྒོ་ཁྱིམ་ལ་འགྲོ་གི་ཡོད། ཁོས་ཟེར་གི་འདུག་སྤྱི་འཐུས་ཚོ་ཡར་འོང་ན་འགན་འཛིན་གྱི་བྱས་ན་ཁ་བཏགས་འཁྱེར་སོང་དུས་དཔེ་དེ་མི་བྱས་ན་སྐྱེས་བསྡད་ན་མར་དགག་གི་བྱེད་གི་མི་འདུག་ཁ་བཏགས་ཡར་མ་ཉོས་དེ་འདྲ་འགན་འཛིན་ཟེར་གི་འདུག་འོ་ཙི། ཨ་ནི་ཁོ་ཚོ་དེ་ཚོ་ལ་ཅིག་ཁྱོད་རང་ཚོ་གི་དགེ་རྒན་ཅིག་གི་ངོ་སྤྲོད་བྱས་ནས་ཁོ་ཚོ་སློབ་ཕྲུག་གི་ནང་ལ་ནི་ཅིག་ཁོ་མང་གི་སྤྱི་འཐུས་ཀྱི་གྲུབ་ཆ་ག་རེ་ཡིན་ནི་དེ་ཚོ་ཨིན་དམ་ཕ་ནི་ཅིག་ཁོ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་ཟེར་ཁོ་ཚོ་བྱེད་ཀྱི་ཡོད་ལབ་དེ་ནི་ཁོ་ཕན་ཅིག་ཤེས་ཤེས་བཏང་སོང་། ཁོ་ཚོ་ཁྲིད་ཆོག་གི་མ་རེད། ཡིན་ན་ཁོ་མང་སྤྱི་འཐུས་ཚོ་བཀའ་འཁྲོལ་མ་ཞུས་ན་ག་རེ་བྱས་ནས་ཁྲིད་ཀྱི་ཡོད། རྗེས་མ་ནས་དེ་ཁྲིད་ཆོག་གི་མེད་ཟེར། ད་དེ་ག་རེ་ཟེར་གྱི་ཡོད་རེད། ང་ཚོ་དམངས་གཙོ་སྤྱི་ཚོགས་ཡིན་པ་ན་ཅིག་དམངས་གཙོ་སྤྱི་ཚོགས་དེ་ག་འདྲས་སེ་ཁྲིད་ཡོད་དེ་ད་ག་རང་བྱས་ན་ཁོ་དེ་ཅིག་ཆབ་སྲིད་ཚོགས་པ་ལ་དེ་ཅིག་བཤད་ཀྱི་ཡོད་མ་རེད། ད་སྤྱིར་བཏང་གི་ཌི་མོ་ཀ་རེ་སི་དམངས་གཙོའི་ཀ་བ་གསུམ་དེ་ག་འདྲས་སེ་ཁྲིད་རེད། ཨ་ནི་ཀ་བ་གསུམ་ལ་ན་ག་རེ་རེད་དེ་ཁོ་བྱས་ན་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེ་ཁོ་རང་ཚོ་དགོས་ཀྱི་ཡོད་མ་རེད། ཨ་ནི་ཁ་སང་ཁོ་གི་ཅིག་གི་པར་དུ་བརྒྱབ་ཡང་དེ་ལ་ཤེས་ཤེས་ཞུ་བཏང་པར་རྒྱབ་ཆོག་གི་མེད། ད་ང་ཚོ་བྱང་ཀོ་རི་ཡ་མ་རེད། རྒྱ་མི་མ་རེད། ང་ཚོ་ཕར་རྒྱ་མི་ལ་ང་ཚོ་ལ་རང་དབང་བྱེད་ཀྱི་མི་འདུག་ཨོ་ར། དམ་པོ་བྱེད་ཀྱི་མི་འདུག་ཟེར། ཨོ་ར། ཁོ་ཚོ་རྒྱ་མི་གི་བྱེད་སྟངས་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་ཡོད་ད། ཨོ་ར། གཅིག་མིང་ཞིག་ནས། ཨོ་ར། དམིགས་བསལ་ཁོ་རང་གཉིས་ན་ད་ཅི་ཁོ་ནས་གཉིས་རེད་བ། རེད། ད་ཅིག་དེ་རང་ཅིག་ལྷ་རམས་པ་དང་ཅིག་དེ་རེད་བཀའ་རམས་པ་དེ་རེད་མང་པོ་ཐོན་ཡིན་ཟེར་གི་བ། ཨོ། ད་ག་རེ་ཐོན་མ་ཐོན་ཤེས་གི་ནང་གི་ག་རེ་ཐོན་མ་ཐོན་ཟེར་དེ་ཁོ་སྒོ་གསུམ་གི་སྤྱོད་པ་ལྟར་ན་ཧ་གོ་གི་རེད་བ། སེ་ར་ལ་ག་འདྲ་བྱུང་ད། ཨོ་བྱས་ཙང་ལ་དེ་ཟེར་གི་ཡོད་ངས། ད་ཁོ་རང་གཉིས་ནམ་རྒྱུན་ཅིག་ལས་ཤོག་ནང་ལ་ངོ་དེབ་ནང་ལ་ཚར་ཚུར་མང་པོ་འབྲི་གི་རེད། གཅིག་ནི་ཉི་མ་གཉིས་ཙམ་གཅིག་ལ་ཡང་མར་སུབ་ཡང་སུབ་ཅིག་བརྒྱབ་དེ་འདྲ་ཅིག་ཤོག་ལྷེ་གཅིག་བྲིས་པ་ན་ནང་གི་100་ཡིག་ནོར་རེད་ནི། ད་འོ་ཡ། དེ་ནི་ཁོ་གནས་ཚད་དེ་ག་འདྲ་རེད་མ་དེ་བསྟན་གི་ཡོད་རེད་བ། ནི་ཁ་སང་གནས་ཚད་དེ་སེ་ར་འགྲོ་ན། ད་ང་ཚོ་བོད་ནང་ནས་ཡིན་ན་ང་ཕ་ཡུལ་ཨ་མདོ་ནས་ཡིན་རེད་བ། ང་ཚོ་ལྷ་ས་སོང་ན་ད་སེ་འབྲས་དགེ་གསུམ་དང་གཙང་ས་ཆ་ཟེར་ན་ད་ལྷ་ས་ཡོང་སྟོན་དགོས་དེ་ད་དེ་ཚང་མ་མཇལ་ནས་འགྲོ་བ། དེ་འདྲ་ནི་སེ་ར་ལབ་ན་དེ་འདྲ་གི་ད་ཁོ་གདན་ས་གསུམ་གི་ཡ་གྱལ་ཅིག་རེད་བ། ད་ཁ་སང་སེ་ར་མཁན་རིན་པོ་ཆེ་ལ་ཁ་ལན་ལོག་ཨོ། འོག་ནས་བོད་ཀྱི་ཕ་ཡུལ་གཅིག་པ་དེ་ཚོ་གི་དེ་རེད་ཞུ་བ་རྒྱབ་དེ་རེད་ཅིག་རེད་ཟེར་བ། ད་རྒྱབ་ལ་གྲྭ་ཆས་གོན་ནས་ན་ཡིན་པ་དགེ་བཤེས་ཡིན་ཟེར་ནས་དེ་འདྲ་གི་ད་ནང་ལུགས་ནང་ཐང་དེ་འདྲ་བྱས་ན་དེ་ང་ཚོ་སྤྱི་ཚོགས་ནང་ལ་མཐོང་སྣང་ག་རེ་བྱེད་དགོས། དེ་སྤྱི་ཚོགས་ནང་ལ་ཤུགས་རྐྱེན་དཔེ་སྡུག་ཅག་འདུག་འོ་ར། དེ་འདྲ་ཅིག་དེ་ཅིག་མི་ཚོ་ཅིག་ཞོན་ཇག་ར་དེ་འདྲ་ཡིན་ན་ད་ཅིག་འགྲོ་ཉེ་འགྲོ་ལ་མ་འགྲོ་དེ་འདྲ་སྐད་ཆ་བཤད་འདུག་ངས་འོ་ར། ད་བྱེད་ཀྱི་ཡོད་མ་རེད། འོ་ར། དགོན་པ་དགོན་པ་ར་ལམ་ད་ད་འགྲོ་ཉེ་འགྲོ་གི་མི་འདུག་ཟེར་ད། རེད། ད་དེ་ཚོ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་ཚོ་ཤིན་ཏུ་ཤིན་ཏུ་ས་ཁུལ་འདི་འདྲ་ལ་ནི་སྤྱི་འཐུས་འདི་འདྲ་བཏང་བ་དང་ཁོ་ངས་ལས་ཀ་ཚབས་ཆེན་རེད་བསམ་གི་འདུག་རེད། ཆེན་ཁོ་བཟོ་རྒྱུ་རོ་ཡོད། འོ་ར། འོ་ར། ཨ་ནི་ད་ལྟ་མི་མང་གི་ནང་ནས་ནི་ད་རང་ཚོ་ནས་རྣམ་འགྱུར་གསལ་པོ་ཞིག་བསྟན་སོང་། 90%ཙམ་བདེན་གི་མེད་སོང་། འོ་ར། འོ་ད་ག་ནས། འོ་ར། འོ་ད་ལགས་སོ། ཁོ་རང་ཚོ་དགོངས་པ་བཞེས་ཡོད་ར་མ་གཏོགས་རང་ཚོ་ཁ་ནས་སྙན་པོ་བཤད་མ་ཤེས་ཡོད་མ་རེད། རེད། གནས་སྟངས་དེ་རེད། རྐང་ཚིག་ནས་རྦད་དེ་འདྲ་ཟེར་ཏེ་མེ་འབར་གང་ལ་སྣུམ་བླུག་གི་འདུག་འོ་ར། འོ་ད་རེད། ལགས་སོ། མེ་རྒན་ལོ་83སླེབས་པས་ངའི་མིང་ལ་ཡང་ཁྱུ་གསར་དངོས་གྲུབ་དཔལ་ལྡན་ཟེར་གྱི་ཡོད། ང་རང་ཆ་བཞག་ན་དེ་འདྲ་བར་དུ་ལ་ཡ། སྤྱི་ཚོགས་ལས་ཀ་མང་པོ་བྱས་ནས་ལོ་སློབ་སྦྱོང་མི་དེ་འདྲ་ཡིན་མ་གཏོགས། ད་ག་སེ་ཉི་མ་ཕར་དེ་སྐར་མ་ཚུར་སྐྱོང་བྱས་དེ་མི་དེ་འདྲ་མེད། དེ་འདྲ་ཡིན་པ་ཡིན་ཙང་། ད་དོན་དག་རྡོག་རྡོག་དེ། དེ་རིང་དེ། སྤྱི་ཟླ་12ཀྱི་ཏ་རིག་9འི་ཉིན་མོ་དེ། ཨ་ནི་སྤྱི་འཐུས་འཚམས་གཟིགས་ཡིན་ཟེར་བྱས། གང་ལྟར་ཁྱོད་གླང་གོག་དམར་པོ་གཉིས། གོ་ཕན་བདེ། གོ་ར་པ་ཕན་བདེ། དང་ཨ་ནི། དཔེ་མཛོད་ཁང་དང་ཁྲིམས་ཞིབ་ཁང་གི་སྒོ་འགྲམ་ལ་ཡ་ཁྱི་ནང་བཞིན་རྒྱུགས་བསྡད་མཁན་གྱི་ཨ་འབྲུག་ཚེ་བརྟན། ཁོ་གཉིས་དེ་སླེབས་སོང་། ཁོ་གཉིས་སླེབས་པའི་ཐོག་ལ་ཡ། ཨ་ནི་གཞེན་སྐུལ་ལས་བསྡོམས་སྙན་སེང་ཞུས། བཀའ་སློབ་གནང་སོང་། དེ་ཚོ་མིན། བོད་མིའི་སྒྲིག་འཛུགས་ཀྱི་ལུགས་དང་མཐུན་པའི་མ་གནང་ཀ་མེད་གནང་དགོས་ཐག་ཆོད་རེད། རྒྱ་ཆེ་མང་ཚོགས་ནས་ཚང་མས་ཀྱི་ཡག་ཐག་ཆོད་བྱས་ནས་ཉན་སོང་། ཉན་དགོས་ཀྱི་རེད། ཉན་སོང་། ཚང་མས་ཀྱི་དཔེ་མི་སྲིད་ཡག་པོ་བྱུང་སོང་། གཞེན་སྐུལ་ཡིན་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་གསུམ་པ་དེ་ལ་ཡ། ཨ་ནི་གོ་ཕན་བདེ། མི་མང་ལ་བཀའ་སློབ་གནང་གི་ཡིན་རེད་ཟེར་ནས་འདུག་ངོ་སྤྲོད་གནང་སོང་། དེ་ན་ནི་སྤོ་ལགས་ཀྱིས་སྐད་ཆ་བཤད་མ་བཤད་མི་མང་ཚང་མ་ལངས་སོང་། ཁག་ཡོད་མ་རེད། ལངས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་མི་དེ་ཚོའི་གྲས་ཀྱི་དེ་འདྲ་བར་དུ་ལ་ཡ། མིང་དེ་དངོས་གནས་དྲང་གནས་ཆེ་ཐག་ཆོད་ཁྱི། ཕོགས་དེ་གས་ཆེ་ཐག་ཆོད་སླེབས། བོད་མི་མང་དངོས་གནས་དྲང་གནས་པའི་རྔུལ་ཆུ་དཀའ་ལས་བརྒྱབ་པའི་གི་དངོས་གནས་དྲང་གནས་རང་དབང་ལག་དེབ་ཀྱི་པད་ཤག་སྡོད་རྒྱུ་དེ་གས་དེ་ཟད། རྦད་དེ་བྱས་ནས་དེ་འདྲའི་བྱས་རྗེས་ད་གང་ལྟར་ཁྱོད་ལས་ཀ་བྱེད་ཡ་དེ་ག་རེ་བྱེད་ཡོད་རེད་ཟེར་ན། བོད་མི་མང་གི་འདོད་པ་དང་མ་མཐུན་པ། སྐྱབས་མགོན་རིན་པོ་ཆེས་ལོ་མང་གྲངས་ཚང་སྐུ་ལས་བསྐྱོན་པའི་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡ་རྐྱང་རྐྱང་ལས་ཀ་བྱས་ནས་བསྡད་མཁན་མི་གཉིས་འདིར་སླེབས་པ་ཡིན་ཙང་མི་མང་ལངས་སོང་། ལངས་ཀྱི་རེད། ཁག་ཡོད་མ་རེད། ཉན་འདོད་ཡོད་མ་རེད། ལྷག་པར་དུ་ཁ་སང་སྤྱི་ཟླ་6་པའི་ནང་ལ་དངོས་གནས་དྲང་གནས་པའི་ཕྱི་རྒྱལ་ཡུལ་གྲུ་ཁག་24་ཙམ་ཡང་ཅིག་དང་རྒྱ་བལ་འབྲས་འབྲུག་གསུམ་ནས་བོད་མིའི་གནས་སྡོད་ག་ས་ག་ནས་མི་རབས་རྒན་པ་རྐྱང་རྐྱང་ཅིག་དཔེ་ལྟར་དེའི་ནང་ལ་རྒན་གཞོན་བར་གསུམ་ཡོད་རེད། ཡིན་ནའི་མང་ཤོས་ལ་བལྟས་པ་ཡིན་ན་མི་རྒན་པ་མང་འདུག་རྒན་པ་མང་ཡང་ཡོང་ཡག་རྒྱུ་མཚན་ག་རེ་ཟེར་ན། མི་རྒན་པ་དེ་གས་དེ་གས་སྐྱབས་མགོན་རིན་པོ་ཆེ་གིས་དེ་རྒྱ་གར་ས་ཐོག་ལ་ཕེབས་ནས་བྱས་ནས། དངོས་གནས་དྲང་གནས་རྦད་དེ་ཕྱག་མཛུབ་ག་དེ་ཤར་ལ་ངོས་འཛིན་བྱས་ནས། དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་སྒྲིག་འཛུགས་བཀའ་ག་ནས་གསུང་གཅིག་ཏུ་ཞུས་ནས། དེ་འདྲ་ང་ཚོ་གཞིས་ཆགས་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། ཆོས་སྒར་ཁག་ཡིན་ནའི་རེད། ཁྲག་དེ་ནས་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་གནང་དེ་བཀའ་གནང་གསུང་དུ་མི་རྒན་པ་དེ་གས་ཞུ་ཞུ་རྒྱུ་རེད་མ་གཏོགས་ཁྱེད་ཚོའི་གྲས་ག་གལ་ཆེ་ཡོད་མ་རེད་ད། མི་ཁྱེད་ཚོའི་གྲས། མི་ཁྱེད་ཚོའི་གྲས་མ་ནས་ཟ་ཆོག་འཐུང་ཆོག་གང་སླེབས་པ་རེད་པ། དེ་གི་རྦད་དེ་ཁོ་རང་སྐྱིབས་གཉའ་བརྒྱབ་ནས་ཨ་ནི་ད་བཀའ་དྲིན་བསམ་ཤེས་མེད་པའི་དྲིན་ལན་ལོག་འཇལ་ག་འདྲའི་ག་འདྲའི་བྱས་བསྡད་ཡོད། དེ་ཚོ་རྒྱུས་ཡིན་མིན་ཙང་མི་མང་ཚང་མ་ཧ་གོ་ཡོད་རེད། མི་མང་དེ་རིང་སྐད་ཆ་ཉན་གི་མི་འདུག་ཨ། ཉན་ཡོང་གི་མ་རེད། ཨོ་དེ་དང་དེ་བཞིན་དངོས་གནས་དྲང་གནས་རྦད་དེ་དེ་འདྲ་ད་དུང་འཚམས་གཟིགས་ཡིན་ན་ཡིན་བྱས། བོད་མིའི་དངོས་གནས་དྲང་གནས་ང་ཚོའི་ཤ་ཁྲག་དཀའ་ལས་བརྒྱབ་པའི་པད་ཤག་དེ་གས་དེ་ཆུད་ཟོས་བཏང་ནས་ག་ས་ག་ལ་འཁྱམས་ནས་སྐད་ཆ་བཤད་ཡ་ཡོང་གི་འདུག་ན། ཨོ་ད་མ་འོངས་པ་ལ་ས་ཁུལ་གཞན་དག་ཚོ་གི་མི་དེ་ཚོ་སྐད་ཆ་རྩ་བ་ཉིད་ནས་མ་ཉན་རོགས་གནང་བྱས་ནས་ངས་འབོད་སྐུལ་དེ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་དངོས་གནས་དྲང་གནས་རྦད་དེ་ཁོ་རང་ད་ཚད་ནས་བརྒལ་ནས་མི་དེ་ཚོའི་གྲས་ག་རེ་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན། མི་མང་ནས་དངོས་གནས་དྲང་གནས་ཚད་མཐོ་པོའི་རྒྱབ་སྐྱོར་ཡོད་པའི་གི་དངོས་གནས་དྲང་གནས་པའི་སྲིད་སྐྱོང་གི་ཕྱག་ལས་གནང་ཡ་དེ་གས་དེ་ལ་ཡ་རོགས་འདེགས་དང་ཕྱར་བ་གྲུ་འདེགས་བྱེད་རྒྱུའི་ཚབ་ལ། ཨ་ནི་རྦད་དེ་ཁོ་རང་ཚིག་རེ་གཉིས་ལ་ད་ག་སེ་སྙད་འདོགས་བྱས་ནས་ཨ་ནི་ཟིན་ནས་གཉེར་རི་ཀུ་རི་རྐྱང་རྐྱང་བཤད་མ་གཏོགས་པའི་སྐུ་ལས་བསྐྱོན་ནས་བྱུང་བ་དེ་གས་དེ་ལ་དངོས་གནས་དྲང་གནས་བྱས་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་བོད་མི་མང་སྤྱི་འཐུས་དེ་རྒྱལ་ཁབ་གཞན་དང་མ་འདྲ་བའི་སྤྱི་འཐུས་དམིགས་བསལ་ཅན་ཞིག་རེད། དེ་ལ་ཡང་ཆོལ་ཁ་དང་དེ་ག་གལ་ཡོད་མ་རེད། དེ་ཡིན་དུས་དེ་ནས་རྦད་དེ་འཛིན་སྐྱོང་ཕྱག་ལས་ཡག་པོ་གནང་གི་ཡོད་ན་དེ་ལ་བསྟོད་བསྔགས་བྱས་རྒྱབ་སྐྱོར་བྱེད་ཡ་ལས་འགན་ཡོད་རེད། ཡག་པོ་ཡོང་གི་མིན་ན་དེ་ལ་སྐྱོན་བརྗོད་བྱས་དངོས་གནས་དྲང་གནས་པའི་འགྲིག་གི་མི་འདུག་བྱས་ནས་སྐྱོན་བརྗོད་བྱེད་ཡ་ལས་འགན་ཡོད་རེད། རེད་དེ་ཡིན་ནའི་ཕྱག་ལས་ཡག་པོ་ག་ཚོད་གནང་ཡིན་ནའི་དེ་གས་དེ་ལ་ཡག་པོ་བྱུང་ཟེར་དེ་ལ་ཚིག་གཅིག་ཟེར་རྒྱུའི་ཚབ་ལ་སྐད་ཆ་ཚིག་རེ་ཚིག་གཉིས་དེ་ལ་ད་ག་ཟིན་ནས་དཔེར་ན་ཆ་བཞག་ན། དེ་འདྲ་བར་དུ་ལ་དངོས་གནས་དྲང་གནས་པའི་གཙོ་བོ་ཨ་རིས་གཙོས་པའི་ཕྱི་དར་ཡུལ་གྲུ་ཁག་ལ་ཡ་ཨ་ནི་སྲིད་སྐྱོང་ཕེབས་མཁན་རིམ་པ་དེ་དག་བྱུང་ཡོད་རེད་དེ། དངོས་གནས་དྲང་གནས་པའི་བོད་དེ་ཨ་ནི་སྔར་ནས་བྱས་ནས་དེ་འདྲ་བར་དུ་ལ་ཡ་རྒྱ་མི་མ་བསད་བར་དུ་ལ་ང་ཚོ་བོད་དེ་ཨ་ནི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་དེ་ངོས་ལེན་བྱེད་དགོས་ཀྱི་ཡོད་བྱས་ནས་ག་ས་ག་ལ་ག་ཚོད་གསུངས་སོང་། དེ་གས་དེ་སྐད་ཆ་དེ་གས་དེ་ཕར་ཚུར་བཞག་བྱས། ཨ་ནི་གསར་འགྱུར་འགོད་མཁན་གཅིག་ལ་ཡང་བཀའ་འདྲི་གནང་དུས་ཟེར་ནས་ཨ་ནི་བོད་དེ་དེ་འདྲ་རྒྱ་མིའི་ཆ་ཤས་རེད་བྱས་པ་དེ་ལ་བསྙད་དེ་བཀོག་ནས་ག་ཚོད་བཤད་པ་ཁྱེད་ཚོས་དྲངས་ནས། དེ་འདྲ་འོ་ན་རྒྱ་མིའི་ཆ་ཤས་མེད་ན་ཁྱེད་ཚོ་རྒྱུགས་དང་བོད་ལ། དེ་འདྲ་རྒྱ་མིའི་ཆ་ཤས་ཡིན་པ་ཆ་ཤས་ཡིན་པ་ལྷག་ཀྱང་བོད་ཡོངས་རྫོགས་རྒྱ་མིས་ཟས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་དཔེར་ན་ཆ་བཞག་ན། རྒྱ་གར་གཞུང་གི་རྒྱལ་ས་ལྡི་ལི་ལ་ང་ཚོ་འཛམ་གླིང་རྒྱལ་ཁབ་སོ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 ་གི་ལས་ཁུངས་ཡོད་རེད། སྡེ་ཚན། ང་ཚོ་བོད་པའི་གི་དངོས་གནས་དྲང་གནས་པའི་བོད་སྤྱི་པའི་གནད་དོན་ཐོག་ལ་རྒྱ་གར་གཞུང་གི་ལས་ཁུངས་ཕྱི་སྲིད་ལས་ཁུངས་ལ་བཅར་ཡིན་ན། ང་ཚོ་རྒྱ་མིའི་གི་ཕྱི་སྲིད་ལས་ཁུངས་དེ་ཁོངས་གཏོགས་ལ་འགྲོ་དགོས་འདུག་མ་གཏོགས་ང་ཚོ་བོད་པའི་ཕྱི་སྲིད་ལས་ཁུངས་ལོགས་ཀ་འདུག་གས། ཁྱེད་ཚོ་ནང་བཞིན་ག་གེ་ཧ་མ་གོ་བྱས་དེ་འདྲ་ཕར་ཚུར་ཟས་བཏུང་བྱས་ ཁ་པར་གང་བཤད་བསྡད་མཁན་དེ་འདྲ་མེད། དེ་འདྲ་བར་དུ་ལོ་དེ་ག་ཚོད་ལོ་ལ་བར་དུ་སྤྱི་ཚོགས་ནང་ལ་དཀའ་ལས་བརྒྱབ་ནས་ཚང་མ་ཧ་གོ་བ་ནས་མགོ་ཚོས་མཁན་དེ་འདྲ་ཡིན། དེ་འདྲ་ཡིན་དུས་དེ་ནས་མི་དེ་ཚོའི་གྲངས་ཀྱི་ད་ལས་ཀ་བྱེད་ཡག་བསམ་བློ་བཏང་སྟངས་གང་ཅིའི་ཐད་ནས་ད་གང་ལྟར་ཁྱོད་དོན་དག་རྡོག་རྡོག་དེ་རྦད་དེ་ཁོ་རང་མི་བོད་མི་ཡིན་པ་ལ་ལས་ཀ་རྒྱ་མིའི་ལས་ཀ་བྱེད་ཀྱི་འདུག་ཟེར་ནས་ཚིག་ཐག་ཆོད་པོའི་ཐོག་ནས་འདི་བཤད་ཀྱི་ཡོད། ཁྱེད་རང་ཚོ་ཁུངས་སྐྱེལ་དགོས་ཡིན་ན་ག་པར་ཡོང་ཆོག་ན་ངས་ཡོང་། ང་བསྡད་ཡོད་དེ་བསྡད་བསྡད་པ་ཡིན། ཨོ་དེ་འདྲ་ཡིན་ཚུལ་དེ་ནས་ད་གང་ལྟར་མ་འོངས་པ་ལ་གང་ལྟར་དེ་རིང་ངས་འདི་བཤད་ཡག་དེ་ག་ཡིན་ཟེར་ན། ད་དུང་ང་འཚམས་གཟིགས་ཡིན་ན་ཡིན་བྱས་ནས་ང་ཚོའི་དངོས་གནས་དྲང་གནས་མི་མང་གི་དངོས་གནས་དྲང་གནས་རྔུལ་ཆུ་དཀའ་ལས་བརྒྱབ་པའི་གི་པད་ཤག་དེ་གས་དེ་འགྲོ་སོང་བཏང་ནས་ག་ས་ག་ལ་འཁྱམ་ཡག་འཆར་གཞི་ཞིག་འདུག་ཨ། འོ་ད་ཚ་གུ་ག་པར་ལབ་ཡིན་ནས་མི་དེ་ཚོའི་སྐད་ཆ་ཉན་དགོས་ཡ་རྒྱུ་མཚན་ཡོད་མ་རེད་བྱས་འདི་ངས་ཞུ་ཡ་ཡིན། ཚང་མ་ལོག་དེ་འདྲའི་མཐོང་རྒྱ་གནང་རོགས་གནང་། ཐུགས་རྗེ་ཆེ་གནང་།